been Joe's faith that really has gotten him. འདི་ནི་ཇིལ་བྷའི་ཌེན་རེད། And that's exactly what my husband Joe is going to do. དྲ་ལམ་བརྒྱུད་དེ་དེང་སང་སྐུ་ཟླའི་སླད་དུ་འོས་བསྡུའི་དྲིལ་བསྒྲགས་སྤེལ་ཞིང་། བརྙན་པར་འདི་ནི་ལེ་ཊི་ནོ་མི་རིགས་ཀྱི་ཚོགས་ཁག་ཞིག་ནས་རྒྱབ་སྐྱོར་རག་ཐབས་དང་། གོང་གི་ཉིན་དེར་ཁོང་གི་ཐུགས་ལ་ཉེ་བའི་ལོ་རྙིང་པ་གི་མཐོ་སློབ་ཞིག་ཏུ་ལས་འགུལ་འདྲ་མཚུངས་སྤེལ། I'm Jill Biden, and I'm ང་ཇིལ་བྷའི་ཌེན་ཡིན། ལོ་རིམ་གཉིས་ཀྱི་མཐོ་སློབ་ཀྱི་སློབ་དཔོན་བྱེད་རྒྱུ་ནི་གཟི་བརྗིད་ཡིན་གསུངས། ཁོང་གི་སྐུ་ཟླ་ཇོ་བྷའི་ཌེན་ཨ་རིའི་སྲིད་འཛིན་གཞོན་པ་ཡིན་དུས། ཁོང་ནི་སྲིད་འཛིན་གཞོན་པའི་ལྕམ་ཁག་གི་ནང་ནས་ཕོ་བྲང་དཀར་པོའི་ཕྱི་ལོགས་ཏུ་གླ་ཕོགས་ལྡན་པའི་ཕྱག་ལས་གནང་མཁན་གྱི་ལྕམ་དང་པོ་རེད། ཁོང་མཐོ་སློབ་ཀྱི་དགེ་རྒན་ཙམ་མ་ཚད་ཕོ་བྲང་དཀར་པོར་ལས་འགན་གཞན་ཡོད་པ། ཁོང་གི་སློབ་ཕྲུག་ཕལ་མོ་ཆེ་བས་ཤེས་རྟོགས་མེད་པའི་སྐོར་ཞིག་མཐོ་སློབ་ཀྱི་ཕྱག་འཁྱེར་གྱི་མཛད་སྒོའི་སྐབས་གསུངས་འདུག Television with Michelle Obama. ཉིན་གཅིག་སློབ་ཕྲུག་ཞིག་གིས། ཌོག་ཊར་བྷི། མདང་དགོང་ཁྱེད་མི་ཤེལ་ཨོ་བྷ་མ་ལྷན་དུ་བརྙན་འཕྲིན་ཐོག་མཐོང་བྱུང་། ངས་ཨ་མ་ལགས་ལ་ཁ་པར་བཏང་ནས་ཨ་མ་ལགས་དེ་ངའི་དབྱིན་ཡིག་གི་དགེ་རྒན་རེད་ལབ་པས། ཨ་མ་ལགས་ཀྱིས། ཁྱེད་རང་གི་དགེ་རྒན་མ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པའི་ལྕམ་རེད་གསུངས་བྱུང་ཞེས་ཞུས་པ་གསུངས་འདུག་ཇོ་བྷའི་ཌེན་འདེམས་ཀ་བྱུང་ན། ཇིལ་བྷའི་ཌེན་ནི་ཨ་རིའི་སྲིད་འཛིན་ཁག་གི་ལྕམ་གྱི་ནང་ནས་ཤེས་ཡོན་གྱི་བརྒྱུད་རིམ་བཅས་པའི་འབུམ་རམས་པའི་ཕྱག་འཁྱེར་ལྡན་པ་ལྕམ་དང་པོ་ཆགས་ཀྱི་འདུག་སྲིད་འཛིན་གྱི་ལྕམ་གྱི་སྐོར་ལ་དེབ་བྲིས་མཁན་བེ་ཊི་བོའིཌ་ཁེ་རོ་ལིས་གསུངས་པར། But not everybody agrees. You know, many people would like ཤེས་ཡོན་གྱི་ལམ་ལུགས་ལ་ལེགས་བཅོས་ཀྱི་གྲོས་འཆར་བྱེ་བྲག་དེར་ཇིལ་བྷའི་ཌེན་གྱི་བསམ་འཆར་བཏོན་ཤག་རེད་བསམ་གྱི་ཡོད། དེ་ཀུན་གྱིས་མོས་མཐུན་བྱེད་ཀྱི་མ་རེད། སྲིད་འཛིན་གྱི་ལྕམ་གྱི་གོ་གནས་དེ་ཤུགས་རྐྱེན་ཆེན་པོའི་གོ་གནས་རེད་བསམ་གྱིས་གསུངས་ཤག་ཇོ་བྷའི་ཌེན་དང་མི་ཚེ་ཨུ་ཚུགས་དང་རྙོག་པོ་བྱུང་འདུག་ཁོང་རང་སྐུ་ཟླ་དང་ཁ་ཁ་གྱེས་པའི་སྐབས་ཤིག་དང་། ཇོ་ནི་སྐུ་ཟླ་དང་ཕྲུ་གུ་དམར་འབྱར་ཞིག་རླངས་འཁོར་གྱི་གདོང་ཁའི་ནང་གྲོངས་ཏེ་མྱ་ངན་དང་སྡུག་བསྔལ་ནང་ལ་བུ་ཆུང་ཆུང་གཞན་གཉིས་གསོ་བཞིན་པའི་སྐབས་ཤིག་ལ་ཕན་ཚུན་ཐུག་དེའི་རྗེས་སུ་རིམ་གྱིས་གཉེན་སྒྲིག་གནང་རྒྱུར་ཇོ་བྷའི་ཌེན་གྱིས་ཐེངས་ལྔ་གསུངས་པའི་མཐར་ཇིལ་དང་ཇོ་འཁྲུངས་ས་བསྐྱོན་འདུག I said, "You don't have to tell me when you'll marry me." ཐེངས་མ་ལྔ་པ་དེར་མཐར་ངས་ཇིལ། ངའི་ཨའི་རིཤ་མི་རྒྱུད་ཀྱི་སྤོབས་པས་ང་ལ་ཚོད་འཛིན་བྱེད་ཀྱི་འདུག་ང་ལ་གཉེན་སྒྲིག་བྱ་དང་མ་བྱ་མ་གཏོགས་ག་དུས་བྱ་མིན་གྱི་ལན་དགོས་ཀྱི་མི་འདུག་གསུངས་པ་དང་། ཇིལ་གྱིས་ཡིན་གསུངས་བྱུང་ཞེས་ངོ་སྤྲོད་གནང་འདུག་ལོ་བཞིའི་རྗེས་ལ་ཇིལ་ལ་བུ་མོ་ཞིག་བཙས། འོན་ཀྱང་2015ར་ཇོ་བྷའི་ཌེན་གྱི་བུ་བོ་ཀླད་པའི་སྐྲན་ནད་ཀྱིས་གྲོངས་ནས་སྡུག་བསྔལ་སླར་འཕྲད་འདུག་ན་ཚ་དེས་ཁོང་རྣམ་གཉིས་ཀྱི་སྒེར་གྱི་ནང་གི་ལས་དོན་ཆགས་པ་ཇིལ་གྱིས་གསུངས་འདུག This is personal for me and for my husband Joe. དེའི་རྗེས་ཇིལ་བྷའི་ཌེན་གྱི་ལས་འགུལ་ཁག་གི་ནང་ལ་སྐྲན་ནད་བཅུག་འདུག་ད་ལོའི་ཕྱི་ཟླ་6པའི་ནང་ལ་ཇིལ་བྷའི་ཌེན་གྱིས་ཕྲུ་གུའི་དེབ་ཞིག་བྲིས་པའི་ནང་ལ། སྐུ་ཟླ་ཇོ་བྷའི་ཌེན་གྱི་སྔ་དུས་ཀྱི་སྐོར་དང་མི་ཚེ་གཞན་དང་འདྲ་འདྲ་ལམ་ལྷོང་ལྡན་པ་གནང་དོན་གྱི་བརྩོན་འགྲུས་ཀྱི་སྐོར། ཅལ་སྒྲོག་གི་ཞལ་ཏིག་ལ་གཞན་གྱིས་འཕྱ་སྨོད་བརྒྱབ་དུས་ཞུམ་པ་མེད་པར་སྤྱོད་པའི་རྣམ་དཔྱོད་ཀྱི་སྐོར་བྲིས་འདུག་སྐུ་ཟླར་སྲུང་སྐྱོབ་ཀྱི་རྣམ་པ་དེ་ལྟར་འདི་ལོའི་ཕྱི་ཟླ་3པའི་རྔམ་སྟོན་ཁྲོམ་སྐོར་ཞིག་ཏུ་ཡང་བསྐྱར་མངོན་འདུག་ཁོང་རང་གི་སྐུ་གཟུགས་བེད་སྤྱོད་བཏང་ནས་ཁོང་གི་སྐུ་ཟླ་ལས་ངོ་རྒོལ་བ་ཞིག་བཀག་པ་བརྙན་པར་འདི་ན་གཟིགས་ཀྱི་རེད། ཐེངས་གཅིག་མ་རེད་གཉིས། ཁོང་རྣམ་གཉིས་ཀྱིས་མངའ་སྡེ་ཆུང་ཆུང་ཌེ་ལ་ཝེར་ལ་ནང་ཞེས་འབོད་ཀྱི་ཡོད་ན་ཡང་། རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཇོ་བྷའི་ཌེན་གྱིས་གྲོས་ཚོགས་གོང་མའི་འཐུས་མིའི་ལས་ཡུན་ལོ་36ནས་སྨད་ཀྱི་ལོ་21གི་རིང་དང་། དེའི་རྗེས་སུ་ཕོ་བྲང་དཀར་པོ་རུ་སྲིད་འཛིན་གཞོན་པ་ལོ་8རིང་གནང་པའི་སྐབས་ལ་ཇིལ་བྷའི་ཌེན་ལྷན་དུ་ཕེབས་ཡོད་པ་རེད། ད་ཆ་ཉུང་མཐར་ལོ་བཞིའི་རིང་སླར་ཡང་དེ་གར་ལོག་ཕེབས་སྲིད་པ་རེད་འདུག།